ཉེ་ཆར་སི་རི་ཡའི་ནང་འཁྲུག་རྒྱག་སའི་ས་མཚམས་ས་གནས་སུ་གནས་ཚུལ་བཟང་དུ་ཕྱིན་ཡོད་པས། སི་རི་ཡའི་གཞུང་དང་ཁ་གཏད་ཤོག་ཁག་གཉིས་བར་ཨི་ཏི་ལིབ་ཞིང་ཆེན་དུ་མཚོན་ཆ་འཕེན་མཚམས་འཇོག་རྒྱུའི་འཕྲལ་སེལ་གྱི་གྲོས་མཐུན་བྱུང་ཡོད་པ་རེད། དམག་མཚམས་འཕྲལ་སེལ་རིང་བཞག་རྒྱུའི་གྲོས་མཐུན་གྱི་ནང་དོན་ཞིབ་ཕྲ་གྲོས་བསྡུར་བྱེད་བཞིན་ཡོད་པ་དང་། དེའི་ཆ་རྐྱེན་གཅིག་ནི་ས་མཚམས་ཀྱི་ས་གནས་སུ་བདེ་འཇགས་ངང་འགྲུལ་བཞུད་ཐུབ་ཆེད་ལམ་ཆེན་M5ཟེར་བ་སྒོ་ཕྱེ་རྒྱུའི་གྲོས་མཐུན་བྱུང་བ་ལྟར། ཞིང་ཆེན་གྱི་ཤར་ནུབ་གཉིས་ཀ་མཐུད་རྒྱུའི་ལམ་ཆེན་བཀག་པ་དེ་སང་འགོ་བཙུགས་ཡོད་རེད་ཅེས་སི་རི་ཡའི་འགྲུལ་བཞུད་ལྷན་ཁང་གི་ལས་བྱེད་ཞིག་གིས་བརྗོད་འདུག་ལམ་ཆེན་དེའི་སྟེང་སྤྱི་ཟླ་3པའི་ཚེས་15ཉིན་ནས་བཟུང་ཨུ་རུ་སུ་དང་ཏུར་ཀིའི་དམག་གིས་མཉམ་འབྲེལ་གྱི་སྐོར་གཡེང་བྱེད་རྒྱུའི་འཆར་གཞི་བསྒྲིགས་ཡོད་པ་རེད། ཉེ་ཆར་ཏུར་ཀི་དང་ཨུ་རུ་སུས་བཀོད་སྒྲིག་བྱས་པ་ལྟར། སི་རི་ཡ་གཞུང་དང་ཁ་གཏད་ཤོག་ཁག་དབར་ཟླ་བ་གསུམ་རིང་སི་རི་ཡ་ནང་གནམ་ས་གཉིས་ཐོག་ནས་འཁྲུག་འཛིང་བྱེད་མཚམས་བཞག་ཡོད། འོན་ཀྱང་གྲོས་མཐུན་དེའི་འོག་དེ་སྔོན་ཁ་གཏད་གྱེན་ལོག་ཚོགས་པས་སྟངས་འཛིན་བྱས་པའི་ཞིང་ཆེན་དེ་གཞུང་གི་སྟངས་འཛིན་འོག་སླེབས་ཉེན་ཡོད་པས། ཨུ་རུ་སུའི་དམིགས་ཡུལ་འགྲུབ་རྒྱུའི་རྣམ་པ་ཐོན་ཡོད། བདུན་ཕྲག་འདིར་ཐུར་ཀིའི་སྲིད་འཛིན་ཨེར་དོ་ཝན་གྱིས་གལ་སྲིད་སི་རི་ཡ་གཞུང་གིས་གྲོས་མཐུན་གཏོར་བ་ཡིན་ཚེ་ཕར་རྒོལ་དྲག་པོ་བྱེད་རྒྱུ་ཡིན་ལུགས་ཉེན་བརྡ་བཏང་ཡོད་པ་རེད། འདས་པའི་ལོ་ཤས་རིང་སི་རི་ཡའི་ནང་འཁྲུག་བྱུང་ཡུལ་དང་སི་རི་ཡའི་གཞུང་ལ་ཁ་གཏད་ཤོག་ཁག་གི་བཙན་ས་མཐའ་མར་གྱུར་པ་ཨི་ཏི་ལིབ་ཞིང་ཆེན་དུ་འགྲོ་བ་མིའི་དགེ་རྩར་ཐུག་པའི་དཀའ་ངལ་ཆེན་པོ་འཕྲད་ཡོད་པ་ནི། ཕན་ཚུན་རྒོལ་རྡུང་བཏང་པའི་སྐབས་ས་གནས་སུ་གནས་སྡོད་ཞི་བའི་མི་སེར་ས་ཡ་མང་པོར་འཚོ་གནས་ལ་དཀའ་ངལ་འཕྲད་ཡོད་པ་མ་ཟད། ཞིང་ཆེན་དེ་ནས་ཏུར་ཀིའི་ས་མཚམས་བརྒལ་ནས་བྲོས་བྱོལ་འགྲོ་མཁན་མི་སྟོང་ཕྲག་མང་པོ་བྱུང་ཡོད་པ་རེད།